བདེ་ཐང་ཞེས་པ་སྟབས་བདེར་བཤད་ན་དབང་པོའི་ཁམས་དྭངས་ཤིང་གསལ་བ་དང་། ལས་སྣ་ཚོགས་ལ་ཚུལ་བཞིན་དུ་འཇུག་པ། ཤ་ཁྲག་ལ་སོགས་པའི་ལུས་ཀྱི་ཟུངས་རྣམས་རྒྱུན་ལྡན་ལྟར་གནས་པ། དྲི་མ་བཤང་གཅི་ལ་སོགས་པ་བདེ་བར་རྒྱུ་བ། རླུང་མཁྲིས་བད་ཀན་ལ་སོགས་པ་རང་རང་གི་ཚད་གཞི་ལས་མང་བ་མ་ཡིན་ལ་ཉུང་བའང་མ་ཡིན་པར་ཆ་མཉམ་ཞིང་སྤོ་མདོག་རྒྱུན་ལྡན་ལྟར་གནས་པ་སོགས་ནི་ལུས་ཀྱི་འབྱུང་ཁམས་བདེ་ཞིང་སེམས་ཁམས་སྐྱིད་པར་ངོས་འཛིན་བྱས་ཆོག། འོ་ན་ཕ་མ་རྒན་རབས་ཀྱི་བདེ་ཐང་སྐོར་བོད་ལུགས་གསོ་རིག་ལ་ཐུན་མོང་མ་ཡིན་པའི་དགོངས་པ་དང་ལག་ལེན་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤར་མཚོ་མོ་ལགས་ཀྱིས་བདེ་ཐང་གི་མཐོ་སྒང་ཞེས་པའི་མུ་འབྲེལ་འཆད་ཁྲིད་ལས། རྒས་ནད་གསོ་ཐབས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དེའི་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། ཨ་ནི་ད་རེས་ད་ལྟ་ངས་ཞུ་ཡག་གི་ནང་དོན་ཡིན་ན་གཙོ་བོ་ད་རྒས་ནད་གསོ་བའི་སྐོར་ཡིན། ད་རྒས་ནད་གསོ་བ་ཟེར་དུས་ང་ཚོ་ད་སྤྱིར་བཏང་མི་གཅིག་གི་མི་ཚེའི་ངོས་ནས་ཆ་བཞག་ན་ཨ་ནི་ལུས་ཀྱི་ལུས་ཟུངས་ཀྱི་སྟོབས་རིམ་པས་བཞིན་དུ་ཉམས་ཕྱིན་ནས། ཨ་ནི་མཐའ་མ་དེ་ལོ་ན་རྒས་པའི་སྐབས་སུ་ལ་ཡ་ན་ཚ་རབ་དང་རིམ་པ་ཡོང་གི་ཡོད་རེད། ད་དེ་ཚོ་ལ་ཡ་སྲུང་བར་བྱེད་པ་ལ་ཡ་ཨ་ནི་ང་ཚོ་གཙོ་བོ་ཡིན་ན་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་སྒོ་ནས་ཆ་བཞག་པ་ཡིན་ན་ཨ་ནི་མེ་དྲོད་ཀྱི་སྟོབས་སྲུང་དགོས་པ་རེད། མེ་དྲོད་ཀྱི་སྟོབས་སྲུང་སོང་ན་ལུས་ཟུངས་བདུན་དེ་དག་གི་ཡིན་ན་སྟོབས་རིམ་པས་བཞིན་དུ་གནས་ཐུབ་དགོས་པ་རེད། ལུས་ཟུངས་བདུན་ལ་ཆ་བཞག་ན་ད་ལུས་ཟུངས་དྭངས་མ་དང་ཁྲག་དང་ཤ་དང་ཚིལ་དང་རུས་དང་རྐང་དང་ཁུ་བ། དེ་འདྲས་སུ་ད་ལུས་ཟུངས་རྣམ་པ་བདུན་གྱི་སྒོ་ནས་གསུངས་བཞག་ཡོད་རེད། ད་དེ་ཚོའི་གི་སྟོབས་དེ་རིམ་པས་བཞིན་དུ་ཉམས་པའི་སྐབས་སུ་ལ་ཡ་དཔེ་ཆ་བཞག་ན་དྭངས་མ་དང་འབྲེལ་བའི་ན་ཚ། ཡང་ཁྲག་དང་འབྲེལ་བའི་ན་ཚ། ཤ་དང་འབྲེལ་བའི་ན་ཚ། ཚིལ་དང་འབྲེལ་བའི་ན་ཚ། རུས་དང་འབྲེལ་བའི་ན་ཚ། རྐང་དང་འབྲེལ་བའི་ན་ཚ། ཁམས་དཀར་དམར་དང་འབྲེལ་བའི་ན་ཚ། རིམ་པས་བཞིན་དུ་ད་དེ་དག་སོ་སོའི་གི་དྭངས་མ་འགྲིབ་པའི་སྐབས་སུ་ཨ་ནི་ད་རྒས་ནད་ཀྱི་ན་ཚ་རབ་དང་རིམ་པ་ན་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་རྒས་ནད་ད་སྲུང་བའི་འདི་ལ་ཡང་མེ་དྲོད་ཀྱི་སྟོབས་དེ་ཚོ་ཡིན་ན་ང་ཚོ་སྲུང་དགོས་ཡོད་རེད། མེ་དྲོད་ཀྱི་སྟོབས་ཚད་དང་ལྡན་པ་སྲུང་སོང་ན་ཨ་ནི་རྒས་ནད་ན་ཚ་སྣ་ཚོགས་ཡིན་ན་རིམ་པས་བཞིན་དུ་སྲུང་ཐུབ་ཀྱི་ཡོད་རེད། ད་རྒྱུན་དུ་ང་ཚོ་ཤིན་ཏུ་ནས་ན་མང་བའི་འཚོ་བ་དངོས་ནང་ལ་ཡང་རྒས་ནད་ག་རེ་ཡོད་ཟེར་ན་གཙོ་བོ་ཡིན་ན་ང་ཚོ་ད་གྲུམ་བུའི་ན་ཚ། ཨ་ནི་ཁྲག་རླུང་གི་ན་ཚ། རླུང་གི་ན་ཚའི་རིགས། ཁྲག་རླུང་ལ་སོགས་པའི་རླུང་ནད་ཀྱི་ན་ཚ་རིགས། ཨ་ནི་དེ་འདྲས་ཅིག་གི་ད་ད་ག་ནང་བཞིན་གྱི་གཞན་དག་གི་འཇུ་བྱེད་མ་ལག་གི་ནད་རིགས་སྣ་ཚོགས། ཨོ་དེ་འདྲས་སུ་གཙོ་བོ་ན་འགྲོ་གི་རེད། དེ་ཚོ་ཚང་མ་ལ་ཡང་སླར་ཡང་མེ་དྲོད་སྟོབས་ཉམས་པ་ཆགས་འགྲོ་གི་རེད། ད་བོད་ཀྱི་གསོ་བ་རིག་པ་ལ་ཆ་བཞག་ན་གསོ་རིག་གཞན་དང་མ་འདྲ་བ་ད་ང་ཚོའི་གི་ག་རེ་ཟེར་ན་འབྱུང་བ་ལྔ་གི་རིག་པ་དེ་འདྲས་ཅིག་ད་འབྱུང་བ་ལྔ་གི་རིག་པ་ལ་གཞི་བཞག་ནས་ཉེ་བ་རླུང་མཁྲིས་བད་ཀན་གསུམ་གྱི་རིག་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་ལ་ཆ་བཞག་ན་འབྱུང་བའི་སྟོབས་དེ་ཚོ་ཡིན་ན་གཅིག་ལ་གཅིག་བརྟེན་ཏེ་ཡིན་པ། དཔེ་ཆ་བཞག་ན་བོད་ཀྱི་གསོ་བ་རིག་པའི་དགོངས་པ་ནང་བཞིན་ལ་ཆ་བཞག་པ་ཡིན་ན་ད་འབྱུང་བ་ད་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ཕྱི་ནང་སྣོད་བཅུད་ངོ་བོ་བདག་གཅིག་གི་འབྲེལ་བ་བཤད་བཞག་ཡོད་རེད། ཕྱི་འབྱུང་བའི་ཁམས་དེ་ཡང་ད་ཐོག་མར་འབྱུང་བ་ནམ་མཁའི་ཁམས་ལ་ཡང་བརྟེན་ནས་ཨ་ནི་འོག་གཞི་རླུང་གི་རྡོ་རྗེ་རྒྱ་གྲམ། དེ་ལ་བརྟེན་ནས་འབྱུང་བ་མེ་ཡི་ཁམས། འབྱུང་བ་མེ་ཡི་ཁམས་ལ་བརྟེན་ནས་མེ་ཡི་ང་ཚོ་ད་མེ་ལྕེ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཆུ་ཡི་ཟིལ་པ། ཆུ་ཡི་ཟིལ་པ་དེ་ལ་ཡང་དྭངས་སྙིགས་རང་བཞིན་བྱུང་བྱས་ཨ་ནི་འབྱུང་བ་ས་གཞིའི་ཁམས་ཆེན་པོ། འོ་དེ་འདྲས་སུ་རིམ་པ་བཞིན་དུ་འབྱུང་བསྡད་ཀྱི་ཡོད་རེད། དེ་འདྲ་དེ་ནང་བཞིན་གྱི་ང་ཚོ་ནང་བཅུད་ཀྱི་སེམས་ཅན་དེ་ཡང་ཨ་ནི་རྣམ་ཤེས་ཀྱི་ཁམས་ནམ་མཁའ་ལྟ་བུ་དེ་འདྲས་ཅིག་ལ་བརྟེན་ནས་ཨ་ནི་དེ་ནས་འབྱུང་བ་རླུང་གི་ཁམས། དེ་ནས་འབྱུང་བ། དེ་ནས་རིམ་པས་བཞིན་དུ་འབྱུང་བ་མེ་ཡི་ཁམས། དེ་ནས་ཆུ་ཡི་ཁམས་དང་ས་ཡི་ཁམས་ལ་སོགས་པ་དེ་འདྲས་སུ་འབྱུང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རིམ་པས་བཞིན་དུ་ང་ཚོ་འབྱུང་བའི་སྟོབས་དེ་ཚོ་ཡིན་ན་རིམ་པས་བཞིན་དུ་འགྲིབ་བྱས་བྱས་རིམ་པས་བཞིན་དུ་འགྲིབ་ནས་ཨ་ནི་ང་ཚོ་གི་ད་ག་རེ་བྱེད་དགོས་ཟེར་ན་གཟུགས་པོའི་སྟོབས་དེ་ཚོ་ཉམས་རྒུད་དུ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ང་ཚོ་ཐོག་མར་ཡིན་ན་རིག་པའི་གཞུང་ལུགས་ཀྱི་སྒོ་ནས་གཟུགས་པོའི་སྟོབས་དེ་ཉམས་རྒུད་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཧ་གོ་བའི་ཐོག་ནས་ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་ན་རྒས་ནད་དེ་ཚོ་ཡིན་ན་རིམ་པས་བཞིན་དུ་སྲུང་ཐབས་བྱེད་དགོས་ཀྱི་རེད། དེ་ལ་ཆ་བཞག་ན་དཔེ་ཆ་བཞག་ན་ལུས་ཁམས་སྒོ་ནས་རྒས་ནད་སྲུང་ཐབས་དང་སེམས་ཁམས་སྒོ་ནས་རྒས་ནད་སྲུང་ཐབས། ཨ་ནི་ལྷག་པར་དུ་ང་ཚོ་ལུས་སེམས་གཉིས་གཅིག་ལ་གཅིག་བརྟེན་ཡིན་པའི་རྒྱུ་མཚན་ཡིན་ན་གནས་ལུགས་དེ་ཚོ་ཡིན་ན་ཧ་གོ་འོང་གི་ཡོད་རེད། དེ་འདྲའི་སྒོ་ནས་དེ་ཚོ་ཚང་མ་རག་ལས་ས་གཅིག་ག་བ་ལ་རག་ལས་ཡོད་ཟེར་ན་མེ་དྲོད་ཀྱི་སྟོབས། ད་མེ་དྲོད་དེ་ཉིད་སྟོབས་དང་ལྡན་པ་ཅིག་ཡིན་སོང་ན་ཨ་ནི་ལུས་ཟུངས་རྣམས་ཕྱི་མ་ཕྱི་མ་ཚུལ་བཞིན་དུ་ད་སྨིན་ཐུབ་པ། ལུས་ཟུངས་ཐ་མ་ཁམས་དཀར་དམར་ དང་དེ་ཚོ་མདངས་དང་སྟོབས་སུ་སྨིན་མ་ཐུབ་པའི་ཚེ། ལུས་ཟུངས་ཐོག་མའི་གི་དྭངས་མ་དང་ཁྲག་དེ་ཚོ་རིམ་པས་བཞིན་དུ་ཡང་སྨིན་པར་བྱེད་པའི་གི་གཞི་ལྟ་བུ་ཅིག་ཆགས་ཐུབ་ཀྱི་མེད་ཙང་ཨ་ནི་མེ་དྲོད་ཀྱི་སྟོབས་དེ་ཉམས་འགྲོ་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་མེ་དྲོད་ཀྱི་སྟོབས་ཉམས་པའི་སྐབས་སུ་ལ་ཡ་ཨ་ནི་ལུས་ཟུངས་བྱེ་བྲག་དང་འབྲེལ་བའི་ན་ཚ་དེ་ཡོང་བསྡད་ཀྱི་རེད། རྒས་ནད་གསོ་བ་ལ་ལུས་པོའི་གྲུབ་ཆ་དྭངས་མ་དང་ཁྲག་ཤ་ཚིལ་རུས་པ་རྐང་ཁུ་བ་བཅས་ལུས་ཟུངས་བདུན་ཆ་ཚང་གསོ་དགོས་པ་ཡིན། དེ་དག་གི་ཁུངས་དང་རྩ་བའང་ཕོ་བའི་མེ་དྲོད་ལ་ཐུག་ཡོད་པས། རྒས་ནད་གསོ་བ་ལའང་ཐོག་མར་ཕོ་བའི་མེ་དྲོད་གསོ་རྒྱུ་ནས་འགོ་འཛུགས་རྒྱུ་ནི་ཧ་ཅང་གལ་ཆེ། མེ་དྲོད་ཀྱི་སྟོབས་ཚད་དང་ལྡན་པ་སྲུང་ཐུབ་ན། རྒས་ནད་ཀྱི་ན་ཚ་སྣ་ཚོགས་རིམ་བཞིན་དུ་སྲུང་ཐུབ་ཀྱི་ཡོད། འོ་ན་ཕོ་བའི་མེ་དྲོད་ཀྱི་སྟོབས་ལེགས་པོར་གསོ་མ་ཐུབ་ན་ཉེས་པ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་དཔེ་ཆ་བཞག་ན་ང་ཚོ་ད་ལུས་ཟུངས་རུས་དང་འབྲེལ་བའི་གི་ལུས་ཟུངས་དེ་ཚོ་ཡག་པོ་སྨིན་མ་ཐུབ་པའི་སྐབས་སུ་ལ་ཡ་དཔེ་ཆ་བཞག་ན་དེ་ཡི་མེ་དྲོད་སྟོབས་ཀྱི་ཚུལ་དུ་ད་འཚོ་རྒྱུ། ནུབ་ཕྱོགས་ཀྱི་སྒོ་ནས་ཆ་བཞག་ན་འཚོ་རྒྱུ་བྲི་ཟེར་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཉམས་སོང་ན་ཨ་ནི་ང་ཚོ་དེ་དང་འབྲེལ་བའི་འཚོ་བཅུད་དེ་དཔེ་ཆ་བཞག་ན་དེང་སང་གི་སྐད་ཆ་བཞག་ན་ཁལ་སིམ་ཟེར་གྱི་ཡོད་རེད། ཨིན་ཇིའི་ངོས་ནས་རྒྱ་སྐད་ཐོག་ནས་ཆ་བཞག་ན་ཀའི་ཟེར་ཡ། འོ་དེ་ཡིན་ན་ཁོའི་གི་ད་འཚོ་བཅུད་ལྟ་བུ་ཆགས་ཡོད་རེད། གཅིག་ཡིན་ན་ང་ཚོའི་གི་ད་གང་དེ་གི་དྭངས་མ་འཐེན་ལེན་བྱེད་ཡག་གི་མེ་དྲོད་ཀྱི་སྟོབས་ལྟ་བུ་དང་། གཅིག་ཡིན་ན་ང་ཚོ་དངོས་སུ་གི་འཚོ་བཅུད་ཀྱི་ད་རྒྱུ་ཆ་ལྟ་བུ་ཆགས་འགྲོ་གི་རེད། ད་དེ་གཉིས་ད་དཔེ་བྱས་ན་མེ་དྲོད་ཀྱི་སྟོབས་དེ་རུས་པ་དང་འབྲེལ་བའི་མེ་དྲོད་ཀྱི་སྟོབས་དེ་ཉམས་སོང་ན། ཨ་ནི་དེ་དང་འབྲེལ་བའི་འཚོ་བཅུད་དེ་འཐེན་ལེན་བྱེད་ཐུབ་ཀྱི་ཡོད་མ་རེད། མདོར་བསྡུས་ནས་ཆ་བཞག་ན། འོ་དེ་འདྲ་ཅིག་སོང་ཙང་ཨ་ནི་ང་ཚོ་ལུས་ཟུངས་རུས་དང་འབྲེལ་བའི་ན་ཚ་མང་པོ་ཅིག་ན་ཡོང་གི་ཡོད་རེད། དཔེ་ཆ་བཞག་ན་རུས་ཁོག་སོབ་སོབ་རྒན་གོག་རུས་པ་སོབ་སོབ་ཆགས་འགྲོ་ཡ། དཔེ་བཞག་ན་བུད་མེད་ཚོའི་ངོས་ནས་ཆ་བཞག་ན་དཔེ་ཆ་བཞག་ན་ང་ཚོ་ད་སྐུལ་རྒྱུ་ཟེར་ཡ་ཅིག་རྒྱ་སྐད་ནང་ནས་激素ཟེར་ཡ་ཞིག་ཡོད་རེད། ད་དེ་ཤེས་རབ་རང་བཞིན་ཁམས་ཀྱི་激素རྒྱ་སྐད་ནང་ལ་དཔེ་བཞག་ན་雌激素ཟེར་ཡ་དེ་ལོ་ན་རྒས་བྱས་རིམ་པས་བཞིན་དུ་ཉམས་པའི་སྐབས་སུ་ལ་ཡ་ཨ་ནི་ལུས་ཟུངས་རུས་ཀྱི་འཚོ་བཅུད་དེ་ཚོ་སྨིན་ཐུབ་ཡོད་མ་རེད། འོ་ལུས་ཟུངས་རུས་ཀྱི་འཚོ་བཅུད་དེ་ཚོ་སྨིན་མ་ཐུབ་བྱས་བྱས་ཨ་ནི་རུས་ཁོག་སོབ་སོབ་ཆགས་འགྲོ་བ་རེད། དེ་འདྲ་སོང་ཙང་ང་ཚོ་སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་ནང་ལ་ཡ་དཔེ་ཆ་བཞག་ན་ང་ཚོ་དེའི་གི་སྨན་དཔྱད་ཟླ་བའི་རྒྱལ་པོའི་ནང་གསུངས་པའི་ལུས་ཀྱི་ཟུངས་ནི་ཟས་ཀྱི་རྒྱུན། འཁོར་ལོ་ལྟ་བུ་ཡོངས་སུ་འཁོར་ལུགས་འཁོར་སྟངས་དེ་ནས་ད་ཕྱི་མ་ཕྱི་མའི་གི་སྔ་མ་སྔ་མའི་གི་རམ་འདེགས་ལྟ་བུ་ཅིག་ཆགས་ཡོང་ཡག་དེ་ང་ཚོའི་གཞུང་ནང་ལ་ད་སྔ་མོའི་གཞུང་དེ་ཚན་རིག་ལྡན་པའི་གི་དེ་འདྲའི་གསུང་སྲོལ་ཡིན་པ་དེ་ར་སྤྲོད་ཐུབ་ཀྱི་ཡོད་རེད། རྒས་ནད་གསོ་བའི་ལ་ཆ་བཞག་ན། དཔེ་ཆ་བཞག་ན་བུད་མེད་ལྟ་བུ་ཆ་བཞག་ན། ད་ང་ཚོ་ཁ་ཟས་ལྟ་བུ་ཆ་བཞག་ན། ད་ལྟ་སྲན་མའི་རིགས་ཀྱི་ཁ་ཟས་དེ་ཚོ་ཟ་ཡག་འདི་བྱས་སོང་ན་ཨ་ནི་ག་རེ་བྱེད་དགོས་ཟེར་ན་བསམ་སེའུ། བསམ་སེའུ་གི་སྟོབས་དེ་ཡིན་ན་རྒྱུན་མཐུད་ནས་སྲུང་ཡག་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཆགས་འགྲོ་གི་རེད། དེ་ཚོ་སྲུང་ཐུབ་སོང་ན་ཨ་ནི་ལུས་ཟུངས་སྔ་མ་སྔ་མ་དེ་ཚོའི་སྟོབས་དང་ལྡན་པ་བྱེད་ཡག་གི་ང་ཚོ་ད་རྒྱུན་མཐུད་ནས་བསྡད་ཡག་གི་ང་ཚོ་གཞི་ལྟ་མ་སོང་ཆགས་འགྲོ་གི་རེད། ད་དེ་ཚོ་ལྟ་བུ་ལ་སྲུང་བར་བྱེད་དགོས་བྱུང་སོང་ན་ད་ཁ་ཟས་ཀྱི་སྒོ་ནས་ཆ་བཞག་ན་གུ་ལོ་བུ་ཟེར་ཡག་དེ་འདྲ་ལ་ཕུག་དམར་མོ་དེ་ཚོའི་བཟོ་འདྲ། ཨ་ནི་ད་ག་ནང་བཞིན་སྦྲང་རྩི་སྦྲང་མའི་རྒྱལ་པོའི་གི་གཤེར་ཁུ། རྒྱ་སྐད་ནང་蜂王浆ཟེར་ཡག་བཟོ་འདྲ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གཞན་དག་གི་ད་སྦྲང་རྩི་ལྟ་བུ། འོ་དེ་ཚོའི་གི་ཁ་ཟས་རིགས་ཟས་སོང་ན་ད་ལུས་ཟུངས་ཐ་མལ་གྱི་ཁམས་དཀར་དམར་གྱི་ད་སྟོབས་དེ་ཚོ་གང་ཐུབ་ཐུབ་ཀྱི་གནས་ཐུབ་སོང་ན་ལུས་ཟུངས་ཐོག་མ་དེ་ཚོ་འགྲིབ་མ་འགྲོ་ཡག་གི་གཞི་བྱེད་ཀྱི་ཡོད་རེད། ད་ཡང་ང་ཚོ་སྐོར་ར་གཞན་དག་ཅིག་བརྒྱབ་བྱས་ཤེས་ཡོད་རེད། མེ་དྲོད་དེ་སྟོབས་དང་ལྡན་པ་ཅིག་བྱུང་མ་སོང་ན་ཨ་ནི་ག་རེ་བྱེད་དགོས་ཟེར་ན། ཁྲག་རྒྱུན་གྱི་འཁོར་སྐྱོད་དེ་ཧ་ཅང་ཞན་པོ་ཆགས་འགྲོ་བ་རེད། ཁྲག་རྒྱུན་གྱི་འཁོར་སྐྱོད་དེ་ཧ་ཅང་ཞན་པོ་ཆགས་སོང་ན་རྩ་ཁ་ལ་ཡ་ཨ་ནི་ང་ཚོ་འཚོ་བཅུད་དེ་མཁོ་འདོན་བྱེད་ཐུབ་ཡོད་མ་རེད། རྩ་ཁ་ལ་ཡ་འཚོ་བཅུད་དེ་མཁོ་འདོན་བྱེད་ཐུབ་མ་སོང་ན་ཨ་ནི་ག་རེ་བྱེད་འགྲོ་གི་རེད་ཟེར་ན། ཨ་ནི་ང་ཚོ་ཕྱོགས་གཅིག་ནས་ད་ང་ཚོ་ཚེ་ནག་གཉིས་ཞན་པ་རེད་བ། ཚེ་གཉིས་ཞན་པ། ཨ་ནི་ཕྱོགས་གཉིས་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན་རྒན་གོག་ཆགས་ནས་རིག་པ་དེ་ཨ་ནི་ཉམས་ཕྱིན་པ་རེད་བ། བསམ་བློ་བཏང་མ་སོང་བརྗེད་ངས་ཚ་པོ་ཆགས་པ་རེད་བ། བསམ་བློ་བརྗེད་ངས་ཚ་པོ་ཆགས་སོང་ན་དཔེ་ཆ་བཞག་ན་འཚོ་བའི་དངོས་ནང་མི་མང་པོ་ཅིག་ག་འདྲས་ཆགས་འགྲོ་གི་རེད་ཟེར་ན། མི་མཐོང་སོང་ནས་གདོང་མཐོང་སོང་ནས་མིང་མ་དྲན་པ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཡང་ཐབ་ཚང་དང་དུ་བ་ས་ཆ་གཞན་དག་ཁག་ཅིག་ལ་ཕྱིན་ལྟོས་ཨ་ང་དེར་ཡོང་ནས་ད་ག་རེ་བྱེད་པ་ཡོང་བ་རེད་ཟེར་ཡག་བཟོ་འདྲ་རེད་བ། ཨ་ནི་ད་ག་ནང་བཞིན་གནས་ཚུལ་དང་བྱ་བ་དེ་འདྲས་ཅིག་ད་སྒྲུབ་ཡག་བྱས་བྱས་འོ་ཡ་ད་ངས་བྱས་བཞག་ཟེར་ཡག་བཟོ་འདྲ། འོ་དེ་འདྲས་ཀྱི་བརྗེད་ངས་ཀྱི་རྟགས་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བརྗེད་ངས་ཀྱི་རྟགས་དེ་མང་པོ་བྱུང་ཡག་དེ་ག་རེ་བྱེད་དགོས་འགྲོ་ཟེར་ན། ཀླད་པའི་ཁྲག་ལ་ཡ་ཀླད་པའི་རྩ་ལ་ཡ་ཁྲག་མཁོ་འདོན་དེ་ཡག་པོ་ཅིག་བྱུང་བསྡད་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་སེམས་ཀྱི་ངོས་ནས་བརྗེད་ངས། གཉིད་ཀྱི་སྒོ་ནས་ཆ་བཞག་ན་གཉིད་ཀྱི་སྤུས་ཚད་ཞན་པ། གཉིད་ཁུག་ཡག་ཆུང་རུ་ཕྱིན་པ། འོ་ད་དེ་འདྲས་བྱས་བྱས་ཨ་ནི་ང་ཚོ་དེ་བྱས་བྱས་གཉིད་ཀྱི་སྤུས་ཚད་དང་དེ་ཚོ་ག་ས་ག་སྐྱོ་རུ་ཕྱིན་པའི་སྐབས་སུ་ཨ་ནི་གཟུགས་ངལ་གསོ་ཐེབས་ཡོད་མ་རེད། གཟུགས་ངལ་གསོ་མ་ཐེབས་པའི་སྐབས་སུ་ལ་ཡ་ཨ་ནི་ལུས་ཁམས་སེམས་ཁམས་གཉིས་ཆར་གྱི་བདེ་ཐང་དེ་ལ་ཡ་ཨ་ནི་སྤུས་ཚད་དང་མ་སོང་ཇེ་ཞན་དུ་འགྲོ་བ་རེད། དེ་འདྲས་བྱས་ཡོང་དུས་ཨ་ནི་ང་ཚོ་དེ་བདེ་སྲུང་དེ་ཡིན་ན་ཕྱོགས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྩ་བ་དེ་ག་བ་ལ་ཐུག་ཡོད་ཟེར་ན་མེ་དྲོད་ཀྱི་སྟོབས་སྲུང་ཡག་རེད་བ། མེ་དྲོད་ཀྱི་སྟོབས་སྲུང་ཡག་ད་མེ་དྲོད་ཀྱི་སྟོབས་ཞན་པོ་ཆགས་སོང་ན་ག་རེ་ཆགས་འགྲོ་གི་ཟེར་ན། ཕྱོགས་གཞན་དག་ཅིག་ཤུགས་རྐྱེན་ཐེབས་ས་གལ་ཆེ་ཤོས་ཅིག་ཡིན་ན་ནད་འགོག་མ་ལག་ལ་ཤུགས་རྐྱེན་ཐེབས་འགྲོ་གི་རེད། ནད་འགོག་མ་ལག་ཤུགས་རྐྱེན་ཐེབས་སོང་ན་ཨ་ནི་ག་རེ་ཆགས་འགྲོ་ཟེར་ན་མང་པོ་ཅིག་ལ་ཡ་ཆམ་པ་བརྒྱབ་རེད་བ། ཨ་ནི་ལྷག་པར་དུ་ན་ཚ་རྒྱུན་མཐོང་གི་ན་ཚ་ག་རེ་བྱུང་གི་ཡོད་ཟེར་ན། གཅིག་ཡིན་ན་འདི་བྱུང་འགྲོ་གི་རེད། ག་རེ། ད་ང་རང་ཚོ་ད་སྨན་གཞུང་ངོས་ནས་ཆ་བཞག་ན་རླུང་ནད་ཐང་པོ་ཟེར་བ་རེད། ཨ་ནི་གློ་ཡུའི་གཉན་ཚད་ཟེར་བ་རེད། ཐད་སྒྱུར་བྱས་པ་ཡིན་ན་རྒྱ་སྐད་ནང་ལ་气管炎ཟེར་ཡ། ཨ་ནི་གློ་མང་པོ་རྒྱབ་ཡ་ན་ཚ་དེ་ན་བྱས་མང་པོ་ཅིག་ལ་ཡ། ད་དེ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་གཙོ་བོ་ནད་འགོག་མ་ལག་ཉམས་ཞན་ཕྱིན་པའི་རྒྱུ་མཚན་རེད། ད་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ཆ་བཞག་ནས་ང་ཚོ་ནད་འགོག་མ་ལག་དེ་ཡག་རུ་བཏང་ཡག་རེད་བ། ད་ག་ནང་བཞིན་གྱི་ཨ་ནི་དེ་དང་འབྲེལ་བའི་གཉེན་པོ་སྤྲད་ཡག་འོ་དེ་འདྲས་བྱས་བྱས་ཁ་ཟས་སྒོ་ནས་ཨ་ནི་གཟབ་ནན་བྱེད་ཡག་འོ་དེ་འདྲས་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ང་ཚོ་ཡང་དེའི་ན་ཚ་གི་ད་འབྲེལ་བའི་ན་ཚ་མང་པོ་ཅིག་ན་ཡོང་གི་རེད། ད་གཞན་དག་ངོས་ནས་ད་ཅི་གོང་དུ་ཞུ་ཡ་ནང་བཞིན་རེད། ང་ཚོ་ཡང་མེ་དྲོད་སྟོབས་དེ་ཞན་པའི་དབང་གིས་ཨ་ནི་ང་ཚོ་རྩ་དེ་ཚོའི་གི་ད་ཁུ་འདུས་ནུས་པ་དེ་ཚོ་ཡང་ཞན་དུ་ཕྱིན་པ་རེད་བ། ང་ཚོ་གཟུགས་པོའི་གི་སྟོབས་དང་མདངས་ལྷག་པར་དུ་སྟོབས་དེ་མར་ཞན་རུ་ཕྱིན་ཙང་། ཨ་ནི་རྩའི་གི་ཁུ་འདུས་ཀྱི་ནུས་པ་དེ་ཞན་རུ་འགྲོ་གི་རེད། རྩའི་ཁུ་འདུས་ནུས་པ་ཞན་རུ་ཕྱིན་ཙང་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ང་ཚོའི་ཁྲག་ཤེད་མཐོ་བའི་ན་ཚ་དེ་སླེབས་ཡོང་གི་ཡོད་རེད། དེ་ག་མེ་དྲོད་སྟོབས་ཕྱོགས་གཞན་དག་ཅིག་ནས་ཆ་བཞག་ན་མེ་དྲོད་སྟོབས་དེ་ཇེ་ཞན་དུ་ཕྱིན་ཙང་ཨ་ནི་ཁྲག་ནང་གི་དྭངས་སྙིགས་དེ་ཚོ་ཡག་པོ་མ་བྱུང་བྱས་བྱས་ཚིལ་ལུ་དེ་ཚོ་ཆེས་ཆེར་འཕེལ་བྱས། ཚིལ་ལུ་དེ་ཚོ་ཆེས་ཆེར་འཕེལ་ནས་ཕྱོགས་གཅིག་ནས་ཁྲག་ནང་ཞག་རྩི་ལ་སོགས་པ་དེ་འདྲས་མང་པོ་ཅིག་སླེབས་བྱས། ཕྱོགས་གཉིས་ནས་རྩའི་གི་ཁུ་འདུས་ཀྱི་ནུས་པ་ལ་སླར་ཡང་སྐྱོན་བྱས་བྱས་ཨ་ནི་ཁྲག་ཤེད་མཐོ་བའི་ན་ཚ་དེ་ཚོ་ཡང་སླེབས་འགྲོ་གི་རེད། དེ་སླེབས་སོང་ན་ཨ་ནི་ང་ཚོ་ཡང་ན་ཚ་དེ་ག་རེ་ཟེར་ན་ཁྲག་ཤེད་མཐོ་བའི་ན་ཚ་དེ་ད་ག་རེ་ཟེར་ན་སྙིང་ལ་ཡ་ཐད་ཀར་གྱི་འབྲེལ་བ་ཡོད་བསྡད་པ། ད་ག་ནང་བཞིན་བླ་གཉན་གྱི་ན་ཚ་མང་པོ་ཅིག་སློང་བྱེད་ཀྱི་རྐྱེན་གཙོ་བོར་ཆགས་པ། དཔེ་ཆ་བཞག་ན་བོད་ལ་ཡ་ད་ང་རང་ཚོ་ཚེ་ཚད་ཆ་བཞག་ན་འཛམ་བུ་གླིང་གི་འཛམ་བུ་གླིང་ཟེར་ཀྲུང་གོའི་ནང་གི་ད་སྤྱི་ཡོངས་ཀྱི་ཆ་སྙོམས་ཀྱི་ཚེ་ཚད་ལས་བོད་ལ་ཡ་ཚེ་ཚད་དེ་ཡིན་ན་ལོ་8ཀྱི་ད་ཉུང་ངུ་ཡོད་རེད། བོད་ཀྱི་ད་ཆ་སྙོམས་ཀྱི་ཚེ་ཚད་དེ་68ཆགས་འདུག་68ཆགས་ཡག་དེ་གི་ད་ཆ་སྙོམས་ཀྱི་ཚེ་ཚད་ལོ་8ཀྱི་ཉུང་ངུ་ཡོང་དགོས་ཡ་རྒྱུ་མཚན་གཅིག་དེ་ཡིན་ན་ད་ལྟ་དངོས་སུ་ཚན་རིག་ཞིབ་འཇུག་བྱས་རྗེས་ར་སྤྲོད་བྱུང་ཡོད་མ་རེད། དེ་ལས་ད་ན་ཚ་མང་ཤོས་གཅིག་ཡིན་ན་ག་རེ་ཆགས་ཟེར་ན་སྙིང་ཁྲག་འཁོར་སྐྱོད་ཀྱི་སྒོ་ནས་ན་ཚ་རིགས་དེ་ཆགས་འགྲོ་བ་རེད། སྙིང་ཁྲག་འཁོར་སྐྱོད་རིགས་ཀྱི་ན་ཚའི་ནང་ནས་དཔེ་ཆ་བཞག་ན་གྲིབ་སྐྱོན་གྱི་ན་ཚ་རེད་བ། ང་ཚོ་སྨན་གཞུང་གི་ད་མིང་ཚིག་རང་དེ་གཟའ་གྲིབ་ཟེར་བཤད་ཡོད་རེད། གཟའ་ནད་ཟེར་བཤད་ཡོད་རེད། ད་དེའི་དབང་གིས་ནད་པ་ད་ན་བྱས་འཆི་རྐྱེན་དེ་ཚབས་ཆེ་ཤོས་གཅིག་ཆགས་འདུག་རེད། ད་ག་ནང་བཞིན་ང་ཚོ་བོད་སྨན་ནང་ལ་སྙིང་གཟེར། རྒྱ་སྨན་ནང་ལ་ཡ་རྒྱ་སྐད་ནང་ལ་ཡ་ང་རང་ཚོ་冠心病ཟེར། འོ་དེ་ཚོའི་གི་ན་ཚ་ཡང་ན་ཚ་མང་པོ་ཡ་ཆགས་འདུག་རེད། དེ་ཚོ་ཚང་མ་ཡིན་ན་ཁྲག་ཤེད་མཐོ་པོ་དང་འབྲེལ་བ་ཡོད་བསྡད་པ། འོ་དེ་འདྲས་སོང་ཙང་ཨ་ནི་ན་ཚ་དེ་ཚོ་གི་ན་ཡག་དེ་རྒྱུ་རྐྱེན་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་ཕྱོགས་གཅིག་ནས་མེ་དྲོད་ཀྱི་སྟོབས། ཕྱོགས་གཉིས་ནས་ང་རང་ཚོ་ད་སེམས་ཁམས་ཀྱི་སེམས་ལ་དངངས་སྐྲག་ཚ་བོ་རེད་བ། སེམས་ཁམས་ཀྱི་རྒྱུ་རྐྱེན་སྣ་ཚོགས་ཡོད་བསྡད་པ་རེད། དེ་འདྲས་སོང་ཙང་ཨ་ནི་ང་ཚོ་ཁྲག་ཤེད་མཐོ་བའི་ནད་རིགས་དེ་ཚོ་ལ་ཡ་སྔོན་འགོག་བྱེད་དགོས་བྱུང་སོང་ནས་ཨ་ནི་ག་བྱེད་དགོས་ཟེར་ན་ནམ་རྒྱུན་ནས་ད་ཇ་ཁ་བོ་དང་ཨ་ནི་ཚྭ་མང་པོ་དང་རེད་བ། ཨ་ནི་མར་མང་པོ་ཚིལ་ལུ་མང་པོ་ཟ་ཡག་དེ་ཚོ་ལ་ཡ་ཤིན་ཏུ་ནས་འཛེམ་བྱ་བྱེད་དགོས་རེད། སྲོལ་རྒྱུན་གྱི་རིག་པའི་གཞུང་ལུགས་ནང་ལུས་ཀྱི་ཟུངས་ནི་ཟས་ཀྱི་རྒྱུ། འཁོར་ལོ་ལྟ་བུར་ཡོངས་སུ་འཁོར་ཞེས་ལུས་ཟུངས་འཁོར་སྟངས་ནི་བཟའ་བཏུང་ལས་དྭངས་མ་དང་དེ་ནས་ཁྲག་དང་ཤ་ཚིལ། རུས་པ་རྐང་ཁུ་བ། ལུས་ཟུངས་ཕྱི་མ་ཕྱི་མས་སྔ་མ་སྔ་མར་ལ་རམ་འདེགས་ལྟ་བུ་ཆགས་ཡོང་དུས་ ཐོག་མའི་ཟས་སྐོམ་ནས་རིམ་པ་ལྟར་ལུགས་མཐུན་དུ་ལོངས་སུ་སྤྱད་ཐུབ་ན་བདེ་ཐང་ལ་ཁག་ཐེག་ལེགས་པོ་བྱེད་ཐུབ་པ་རེད། འོ་ན་བྱེ་བྲག་གི་རྒས་ནད་གྲུམ་བུ་དང་ཁྲག་ཤེད་མཐོ་བ་སོགས་གསོ་ཐབས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་ཕྱོགས་གཞན་དག་ཅིག་ནས་ཆ་བཞག་ན་ང་ཚོ་མི་མང་པོ་ཅིག་ལ་ཡ་ཕྱོགས་གཅིག་ནས་ལས་རིགས་ཀྱི་ཁྱད་ཆོས་ཡིན་གྱི་རེད། ཕྱོགས་གཉིས་ནས་ད་ང་ཚོ་དེང་སང་ཡང་གྲྭ་པ་ལ་སོགས་པ་མང་པོ་ཅིག་ང་ཚོ་དཔེ་ཆ་འདོན་ཡ་ཤུགས་ཆེན་པོ་བྱས་རེད་བ། ནམ་རྒྱུན་གྱི་གཟུགས་པོའི་གི་འགུལ་སྐྱོད་དེ་ཡང་ཆུང་ཆུང་བྱས། ཁ་ཟས་དེ་ཡང་ཡིན་ནའི་ཡང་ཤིན་ཏུ་ནས་སྣུམ་པོ། ད་ག་ནང་བཞིན་གྱི་ཚྭ་དེ་ཚོ་ཤུགས་ཆེན་པོ་འོ་དེ་འདྲས་ཅིག་ཆགས་འགྲོ་གི་རེད། དེ་འདྲས་ཆགས་ཙང་ཨ་ནི་དེ་ཚོ་ཟས་སྤྱོད་དབང་གིས་ད་ན་ཡག་ལོ་ནའི་དབང་གིས་ན་ཡག་འོ་འདུག་སེ་རིམ་པས་བཞིན་དུ་ཆགས་འགྲོ་གི་རེད། དེ་འདྲས་སོང་ཙང་ནམ་རྒྱུན་ནས་ཟས་སྤྱོད་ཀྱི་སྒོ་ནས་གཟབ་ནན་ཨ་ནི་ད་ག་ནང་བཞིན་གཟུགས་པོའི་གི་ང་ཚོ་ད་སྦྱོང་བརྡར་ལ་སོགས་པ་རེད་བ། དེ་ཚོ་གང་གའི་སྒོ་ནས་མེ་དྲོད་ཀྱི་དེ་ཉིད་སྟོབས་དང་ལྡན་པ་སྲུང་ཐུབ་སོང་ན། ཁྲག་ཤེད་མཐོ་བའི་གི་ན་ཚ་དེ་ཚོ་ཡིན་ན་ག་ལ་གང་འཚམ་གྱི་སྔོན་འགོག་བྱེད་ཐུབ་ཀྱི་རེད། ད་སྔོན་ཆད་སྤྱི་ཚོགས་ལ་ཆ་བཞག་ན་འཛམ་བུ་གླིང་ཁྱོན་ཡོངས་དང་འདྲ་བར་འཚོ་བཅུད་དེ་ག་ལ་གང་འཚམ་གྱི་སྐྱོ་པོ་ཆགས་འདུག་དེ་འདྲས་ཆགས་པའི་སྐབས་སུ་ལ་ཡ་བྱིས་པའི་དུས་སུ་ལ་ཡ་ང་ཚོ་ཀལ་ཟེར་ཡ་འཚོ་བཅུད་དེ་མ་འདང་པའི་དབང་གིས་ད་བྱིས་པའི་གི་ད་ང་ཚོ་གྲང་ནད་ཀྱི་ན་ཚ་ཟེར་བ་ང་ཚོ་ད་རུས་བཅུད་ཞན་པའི་ན་ཚ་རིགས་མང་པོ་ཅིག་ན་ཚར་སོང་ན་རྒན་འཁོགས་ཆགས་སོང་ནས་ད་གྲུམ་བུའི་ན་ཚ་ན་ཡག་གི་རྒྱུ་རྐྱེན་དེ་ཤུགས་ཆེན་པོ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་རྒན་ནད་སྐབས་ཀྱི་གྲུམ་བུའི་ནད་རིགས་ཀྱི་ད་སྔོན་འགོག་དང་བདེ་སྲུང་དེ་ད་བྱིས་པའི་དུས་ནས་ག་རེ་ཟེར་ན་མི་གཅིག་གི་མི་ཚེའི་ནང་ལ་ཡ་གཟུགས་པོའི་གི་རུས་ཁོག་གི་འབྲེལ་བའི་ཀལ་དེ་ཡིན་ན། འཚོ་བཅུད་ཀལ་ཟེར་ཡག་དེ་ཡིན་ན་ལོ་14་གོང་ལ་ཡང་བརྒྱ་ཆ་80་དེ་གསབ་ཚར་བ་རེད། ད་ལོ་14་གོང་ནས་བརྒྱ་ཆ་80་གསབ་ཚར་བ་རེད། ལོ་14་བརྒལ་ནས་ད་ལོ་18་ཙམ་བར་ལ་ཡང་བརྒྱ་ཆ་20་མ་གཏོགས་གསབ་ཐུབ་ཡོད་མ་རེད། ད་དེ་ནས་འཚོ་བཅུད་ཀལ་དེ་ཉམས་ཞན་ཕྱིན་སོང་ན་ཅུང་ཟད་ཁ་གསབ་མ་གཏོགས་འཚོ་བཅུད་ཀལ་དེ་ཡག་པོ་ཅིག་ད་ང་ཚོ་འདང་ཚད་དང་རན་པ་ཅིག་ང་ཚོ་གཟུགས་པོའི་ནང་ལ་ཡ་ད་འཐེན་ལེན་བྱེད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་རུས་ཁོག་གི་བདེ་སྲུང་དེ་ཡིན་ན་ང་ཚོ་རུས་ཁོག་དང་གྲུམ་བུའི་གི་ད་རིགས་ཀྱི་བདེ་སྲུང་དེ་ཡིན་ན་བྱིས་པའི་དུས་ནས་ང་ཚོ་ད་འགན་ལེན་དང་མ་སོང་ཐུབ་དགོས་པ་རེད། དེ་འདྲ་སོང་ཙང་བྱིས་པའི་དུས་ནས་ང་ཚོ་ད་རུས་ཁོག་གི་བཅུད་དེ་ཚོ་འདང་ཐུབ་དགོས་ཀྱི་ཡོད་པ་དེ་ཡིན་ན་ཧ་ཅང་གལ་ཆེན་པོ་ཆགས་རེད། ད་ལུས་ཀྱི་སྟོབས་ཉམས་པ་དང་མཉམ་དུ་ལ་ཡ་སེམས་ཀྱི་སྟོབས་དེ་མཉམ་དུ་ཉམས་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་སེམས་ཁམས་ཀྱི་བདེ་སྲུང་དེ་གལ་ཆེན་པོ་ཡིན་པ། བསམ་པ་ཡིན་ན་ཤིན་ཏུ་ནས་ང་ཚོ་ད་སེམས་པ་དེ་ཡིན་ན་ང་ཚོ་ད་ག་རེ་ཟེར་བ་ཟེར་ན་སེམས་པ་དེ་ཚོད་ཟིན་པོ། སེམས་པ་དེ་དགའ་བོ། སེམས་པ་དེ་གང་ཐུབ་ཐུབ་ཀྱི་སྐྱིད་པོ་རེད་བ། ཨ་ནི་དེ་འདྲས་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་པ་རེད་ལ་ནི། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ག་རེ་ཟེར་ན་ད་སྤྱིར་བཏང་མེ་དྲོད་ཀྱི་སྟོབས་ཉམས་སོང་ན་ང་ཚོའི་ད་ཅི་ཞུས་པ་ནང་བཞིན་གྱི་རྩ་དཀར་གྱི་རྒྱུ་བ་དེ་ཚོ་ལ་ཡ་འཚོ་བཅུད་སྤྲད་ཡ་དེ་སྐྱོ་རུ་ཕྱིན་པ་རེད། འཚོ་བཅུད་སྤྲད་ཡ་སྐྱོ་རུ་ཕྱིན་སོང་ན་ཨ་ནི་རླུང་ཁ་དེ་འཕེལ་འགྲོ་གི་རེད། རླུང་དེ་འཕེལ་སོང་ན་ཨ་ནི་ང་ཚོའི་དེ་ཚིག་གི་སེམས་ཀྱི་ད་སེམས་ལ་ཡ་ག་རེ་ཟེར་རེད། རང་བཞིན་གྱི་ཞི་བ་དང་བཏང་སྙོམས་དེ་བརླག་འགྲོ་གི་རེད། སེམས་པ་དེ་དེ་ཚིག་གི་ཚ་གི་ཚི་གི་དང་སེམས་པ་དེ་བཟོད་པ་དང་སེམས་པ་དེ་ད་སེམས་པ་དེ་ལ་ཡ་ག་རེ་ཟེར་རེད། དེ་སྟོབས་ཤུགས་དེ་ཅུང་ཟད་ཀྱི་ཞན་འགྲོ་གི་རེད། དེ་འདྲས་ཞན་སོང་ན་ཨ་ནི་སྙིང་མ་བདེ་བྱེད་ཡག་དང་གཉིད་ཞན་ཡག་དང་དེ་ཚོ་རང་བཞིན་གྱི་ད་ན་གཞོན་སྐབས་དང་བསྡུར་ན་ཞན་རུ་འགྲོ་གི་རེད། འོ་དེ་འདྲས་སོང་ཙང་ཨ་ནི་ང་ཚོ་དེ་ཚིག་གི་ད་ག་རེ་བྱེད་དགོས་ཟེར་ན་སེམས་ལ་ཡ་ད་སེམས་པ་ལྷོད་ལྷོད་བྱེད་ཡག་རེད་བ། སོ་སོ་བསམ་བློ་མང་པོ་གང་ཐུབ་ཐུབ་ཀྱི་མ་བཏང་ཡག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་རིག་པ་སྦྱང་ཡག་གི་དེ་འདྲས་སྦྱང་བརྡར་དེ་འདྲས་མང་པོ་བྱེད་དགོས་ཀྱི་རེད། དཔེ་ཆ་བཞག་ན་ཨང་ཀི་གི་རྩེད་མོ་རྩེ་ཡག་བཟོ་འདྲ། ཨང་ཀི་དེ་འདྲས་མང་པོ་ཅིག་ཡར་སྡོམ་ཡག་བཟོ་འདྲ། བསམ་བློ་བཏང་ཡག་གི་ད་རིག་པ་སྦྱང་བརྡར་བྱེད་ཡག་གི་ལས་ཀ་མང་པོ་བྱེད་ཡག་རིག་པ་སྦྱང་བརྡར་གྱི་ལས་ཀ་མང་པོ་བྱེད་ཐུབ་སོང་ན་ཨ་ནི་ང་ཚོ་སླར་ཡང་སེམས་ཁམས་འདི་ལ་ཡ་སེམས་སྟོབས་འདི་ལ་ཡ་སྦྱོང་བརྡར་ཡོང་གི་རེད། དེ་འདྲས་སོང་ཙང་ད་ང་རང་ཚོ་རྒྱལ་ནང་ལ་ཡ་དེ་འདྲས་དར་སྲོལ་ཞེ་དྲག་ཡོད་མ་རེད་མ་གཏོགས། ད་ཕྱི་རྒྱལ་ཁབ་ལྟ་བུ་ཆ་བཞག་ན་རྒན་འཁོགས་དེ་འདྲས་ཆགས་སོང་ན་ད་དེ་འདྲས་ཨང་རྩིས་ཀྱི་སྦྱོང་བརྡར་བཟོ་འདྲ། རིག་པ་སྦྱོང་བརྡར་བྱེད་ཡག་གི་དེ་འདྲས་བྱེད་སྒོ་སྣ་ཚོགས་བྱེད་ཀྱི་རེད། རིག་པ་རྩེ་གཅིག་གི་གནས་ཡག་ནུས་པ་དེ་བྱུང་སོང་ན་སེམས་ལ་ཡང་སེམས་ཀྱི་གུ་དོག་དེ་མ་ཆགས་པ། སེམས་ཀྱི་སྟོབས་དེ་མ་ཉམས་པ་དེ་མཉམ་དུ་ལ་ཡང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་དེ་འདྲས་ཅིག་སྒང་ལ་བྱུང་སོང་ན་ཡང་ གཉིད་ཁུག་ཡག་ཡིན་ནའི་འདྲ། ཁྲག་ཤེད་ཡིན་ནའི་འདྲ། གང་ཅིའི་ཐད་ལ་ཡང་ཕན་ཐོགས་ཡོད་བསྡད་པ་དེ་འདྲས་ཅིག་ཆགས་འགྲོ་བ་རེད། དེ་འདྲས་སོང་ཙང་ང་ཚོ་ད་དུས་རྒྱུན་དུ་ལུས་པོ་སྦྱོང་བརྡར་ལ་ཡ་ད་དེང་སང་སྤྱི་ཚོགས་ཆ་རྐྱེན་ཁྱོན་ཡོངས་ནས་ཡག་པོ་རེད། དེ་འདྲའི་སྒང་ལ་ཡ་ང་ཚོ་མང་པོ་ཅིག་གི་དོ་སྣང་བྱུང་བསྡད་ཡོད་རེད། ཡིན་ནའི་སེམས་ཁམས་སྦྱོང་བརྡར་སྒང་ལ་ཡ་ད་དེ་ཙིག་གི་དོ་སྣང་མེད་བསྡད་པ་རེད་བ། དཔེ་ཆ་བཞག་ན་ང་ཚོས་ཀྱི་ངག་སྐྱོར་གཏང་ག་ཕྱིན་པ་རེད་བ། ཚིགས་བཅད་ཡག་པོ་དེ་འདྲས་ཡོད་སོང་ན་དེ་འདྲས་ལ་ཡ་སློབ་སྦྱོང་བྱེད་ཡ། དེ་འདྲས་སྒང་ལ་ངག་སྐྱོར་གཏང་ཡ། འོ་དེ་ཚོ་སྒང་ལ་ཡ་བྱས་སོང་ན་ཧ་ཅང་གི་ཕན་པོ་ཡོད་བསྡད་པ་རེད་དེ། དེ་འདྲས་སོང་ཙང་ཨ་ནི་དཔེ་ཆ་བཞག་ན་ང་ཚོ་ད་འཕེལ་རྒྱས་ཆེ་སའི་རྒྱལ་ཁབ་མང་པོ་ཅིག་ལོ་50་སླེབས་ནས་སླར་ཡང་སློབ་གྲྭ་ཆེན་པོ་ཕྱིན་དང་གི་ཕྱིན་བྱས་ཨ་ནི་སོ་སོའི་དགའ་བའི་རིག་ཚན་དེ་འདྲའི་སྦྱང་བརྡར་བྱེད་དགོས་རེད། ད་དེ་ག་རེ་རེད་ཟེར་ན་འཚོ་བའི་དགོས་མཁོ་གི་ཆགས་ཡོད་མ་རེད། འཚོ་བ་ལ་དཀའ་ངལ་མེད་སོང་ན་ཨ་ནི་སོ་སོའི་གི་དང་བ་དང་བསྟུན་བྱས་ཨ་ནི་སློབ་སྦྱོང་གི་རིག་ཚན་དེ་འདྲའི་གསར་བ་སྦྱང་ག་ཕྱིན་པ། དེ་སྦྱངས་སོང་ན་སློབ་སྦྱོང་གསར་བ་སྦྱང་ཡག་གི་དེ་གི་སེམས་ཀྱི་ནུས་པ་དེ་རིག་པ་དེ་ཚོ་རྩལ་དེ་ཚོ་ཕར་སྦྱང་ཐབས་བྱས་སོང་ན་ཡང་སེམས་ཁམས་ལ་ཡང་ད་བཟང་ཕྱོགས་ཀྱི་ང་ཚོ་སྒུལ་ཤུགས་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་འདྲའི་སྒང་ལ་ཡང་ད་དང་དོད་བྱེད་ཡ། ལྷག་པར་དུ་གོམ་པ་རྒྱབ་ཡག་དེ་ཆ་བཞག་ན་དགོང་དག་ཁ་ལག་སྔ་ཙམ་བཟས་ཨ་ནི་གོམ་པ་ཆུ་ཚོད་ཕྱེད་ཀ་ཙམ་གཅིག་ཙམ་བར་ལ་ཡང་ད་མགྱོགས་པོ་བྱས་རྒྱབ་ཐུབ་སོང་ན་གཟུགས་པོ་ཁྱོན་ཡོངས་ཀྱི་ཁྲག་རྒྱུན་འཁོར་སྐྱོད་དེ་སྙོམས་པོ་ཅིག་ཆགས་འགྲོ་གི་རེད། གཟུགས་པོ་ཁྱོན་ཡོངས་ཁྲག་རྒྱུན་འཁོར་སྐྱོད་དེ་སྙོམས་པོ་ཅིག་ཆགས་སོང་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་ང་ཚོ་ཁྲག་ཤེད་མཐོ་བའི་ན་ཚའི་རིགས་སྔོན་འགོག་བྱེད་ཐུབ་ཀྱི་རེད། འཇུ་བྱེད་མ་ལག་དེ་བདེ་རུ་འགྲོ་གི་རེད། ཨ་ནི་སྙིང་གི་དེ་ཚོ་ཁྲག་འཁོར་སྐྱོད་དེ་སྙོམས་རུ་འགྲོ་གི་རེད། དེ་འདྲས་སོང་ཙང་ཨ་ནི་ང་ཚོ་ཁྲག་དེ་ཡ་གྱེན་དུ་མ་འཚངས་པ་ཡིན་ན་ཨ་ནི་ང་ཚོ་རླུང་གི་སྙིགས་མ་དེ་ད་སྟོད་ལ་བསྡད་ཀྱི་མ་རེད། དེ་མ་བསྡད་སོང་ན་ཨ་ནི་ང་ཚོ་ད་གཟུགས་པོ་ཁྱོན་ཡོངས་ཀྱི་བདེ་ཐང་ལ་ཡ་ཕན་ཐོགས་ཆེན་པོ་ཡོད་བསྡད་པ། ད་ག་ནང་བཞིན་ང་ཚོ་དེ་འདྲས་སུ་གོམ་པ་རྒྱབ་བྱས་འགྲོ་ཐུབ་སོང་ན་མཁལ་མ་གི་བདེ་ཐང་ལ་ཕན་གྱི་ཡོད་པ། ད་མདོར་བསྡུས་ནས་ཆ་བཞག་ན་ང་ཚོ་གཟུགས་པོའི་གི་ན་ཚ་མང་པོ་ཅིག་བད་ཀན་འཕེལ་རེད་བ། ཨ་ནི་རླུང་ཡང་ཟད། འོ་དེ་འདྲས་བྱས་བྱས་ན་ཡོང་གི་རེད། དེ་འདྲས་བྱས་ཙང་ཨ་ནི་བད་ཀན་མ་འཕེལ་བ་རླུང་དེ་སྙོམས་པ་རེད་བ། དྲོད་དེ་མཁྲིས་པའི་ངོས་ནས་ཆ་བཞག་ན་དྲོད་དེ་ཡང་ཚད་དང་ལྡན་པ་ཅིག་སྐྱེས་ཐུབ་པ། དེ་བྱུང་སོང་ན་རླུང་མཁྲིས་བད་ཀན་གསུམ་བོད་སྨན་ནང་བཤད་པའི་རླུང་མཁྲིས་བད་ཀན་གསུམ་དེ་སྙོམས་ཐུབ་རེད་ལབ་ནས་ཨ་ནི་མི་དེ་ཡིན་ནའི་བདེ་ཐང་ཅིག་ཡོང་བསྡད་ཡོད་རེད། མི་དེ་བདེ་ཐང་ཡོང་བསྡད་ཡོད་རེད། མཆིན་པ་ཟེར་ཡག་དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ན། ད་ང་ཚོ་གཟུགས་པོའི་ཁྱོན་ཡོངས་ཀྱི་དུག་སེལ་གྱི་དབང་ལྡན་ཅིག་ཆགས་བསྡད་ཡོད་རེད། ད་མཆིན་པ་ནས་དུག་གང་ག་ལོག་ཕར་གཙང་སེལ་ལ་བཏང་དགོས་རེད། གཙང་སེལ་ཅིག་བཏང་ཐུབ་སོང་ན་གཟུགས་པོ་གི་ད་དབང་ལྡན་གཞན་དག་ལ་ཡང་ཁྲག་རྒྱུན་འཁོར་སྐྱོད་གཙང་མ་ཅིག་མཁོ་སྤྲོད་བྱེད་ཐུབ་ཡོད་རེད། ཁྲག་རྒྱུན་འཁོར་སྐྱོད་གཙང་མ་ཅིག་མཁོ་སྤྲོད་བྱེད་ཐུབ་སོང་ན་གཟུགས་པོ་གཞན་དག་གང་ག་བདེ་ཐང་ཡོང་བསྡད་ཡོད་རེད། ད་ལྷག་པར་དུ་ང་ཚོ་ཨ་རག་བཏུང་སོང་ནས་དེ་རིང་བཏུང་། དེ་རིང་བཏུང་བྱས་མཚམས་བཞག་སོང་ན་མཆིན་པ་ལ་ཡང་ངལ་གསོ་ཅིག་ཐེབས་ཡོད་རེད། མཆིན་པའི་ནང་གི་དུག་དེ་ཕར་གཙང་སེལ་བྱེད་ཐུབ། ཡིན་ནའི་རྒྱུན་མཐུད་ནས་བྱས་དེ་རིང་འཐུང་སང་ཉིན་འཐུང་གནངས་ཉིན་ཀ་འཐུང་འདུག་སེ་རྒྱུན་མཐུད་འཐུང་སོང་ན་ཨ་ནི་མཆིན་པ་དེ་སྐྱོན་ཅན་དུ་ཆགས་འགྲོ་རེད། མཆིན་པ་སྐྱོན་ཅན་ཆགས་སོང་ན་ཨ་ནི་ཁྲག་ནང་དུག་སེལ་ནུས་པ་ཡོད་མ་རེད། ཁྲག་ནང་དུག་སེལ་ནུས་པ་མེད་སོང་ན་ད་ང་ཚོ་ཨའི་ཀྲིན་གྱི་ན་ཚ་རེད་བ། ང་ཚོ་འབྲས་ནད་ཀྱི་ན་ཚ། བོད་སྨན་ནང་འབྲས་ནད་ཀྱི་ན་ཚ། རྒྱ་སྐད་དུ་ཨའི་ཀྲིན་ན་ཚ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་མཁལ་མ་ང་ཚོ་ཉམས་པའི་ན་ཚ། མཁལ་མ་ཉམས་པའི་ན་ཚ་རྒྱ་སྐད་ནང་ཧྲིན་ཧྲའི་ཅེ་རེད་བ། ལ་སོགས་པའི་གི་ད་ནད་རིགས་མང་པོ་ཅིག་ད་ག་ནང་བཞིན་སྐྲན་གྱི་ན་ཚའི་རིགས་མང་པོ་ཅིག་རེད་བ། ཨ་ནི་འདི་འདུག་སེ་བྱས་ན་ཡོང་གི་རེད། ད་ག་ནང་བཞིན་ཐ་མག་དེ་ཚོ་ནམ་རྒྱུན་ནས་ཚད་ལས་མ་ཐལ་ཡ་རེད་བ། ཐ་མག་དེ་ཚད་ལས་ཐལ་སོང་ན་སླར་ཡང་ང་ཚོ་ད་ཅི་གོང་དུ་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ཕོ་བ་ལ་གནོད་རེད་བ། ཕྱོགས་གཉིས་ནས་གློ་བ་ལ་གནོད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ང་ཚོ་རྩ་དཀར་གྱི་རྒྱུད་རིགས་དེ་ཚོ་གང་ག་ལ་ཡང་མི་གཙང་བའི་ཆ་ཤས་ཆགས་འགྲོ་བ་རེད། འོ་དེ་འདྲས་སོང་ཙང་ཨ་ནི་ཀླད་པའི་སྐྲན་ནད་ན་ཡག་གློ་བ་གི་འབྲས་ནད་ན་ཡག་འོ་དེ་འདྲས་ན་ཚ་མང་པོ་ཅིག་ཕོ་བ་གི་འབྲས་ནད་ན་ཡག་ན་ཚ་མང་པོ་ཅིག་འདུག་སེ་བྱས་ད་ཐ་མག་བརྒྱུད་ནས་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་ང་རང་ཚོ་གི་ད་རྒྱུན་མཐུད་ནས་ད་ཁ་ལ་ཡ་ཕན་པའི་གི་ཟས་དང་སྐོམ་གྱི་རིགས་དེ་ཚོ་བཏང་ཡག་མ་གཏོགས་གནོད་པའི་གི་དེ་ཚོ་གང་ཐུབ་ཐུབ་ཀྱིས་མ་བཏང་ཡག་སྒལ་ནད་གསོ་བ་ལ་ཐོག་མའི་ཟས་སྐོམ་ནས་འགོ་འཛུགས་པ་ནང་བཞིན་ཁྱོད་མི་ཚེ་ཐོག་མ་བྱིས་པའི་སྐབས་ནས་བཟའ་བཏུང་གི་བཅུད་འདང་ངེས་སུ་བྱེད་དགོས་པ་མ་ཟད། ཉི་མ་ལ་ལུས་པོ་འདེགས་རྒྱུ་དང་དེ་བཞིན་དགོང་ཟས་ཀྱི་རྗེས་སུ་གོམ་པ་བརྒྱབ་ནས་འགྲོ་བ་དེས་ཀྱང་ཁྲག་འཁོར་སྐྱོད་ལ་ཕན་ཐོགས་ཆེ། གཞན་ཡང་རང་སེམས་དགའ་སྐྱོ་གཉིས་སུ་མཐའ་རུ་མ་ལྷུང་བར་ཞི་ལྷོད་དུ་གནས་པའང་མན་ངག་གལ་ཆེ་ཞིག་ཡིན། ཞུས་པ་ལ་ཡ་ཐོག་མར་བུད་མེད་ཀྱི་བདེ་སྲུང་ལ་ཆ་བཞག་ན། ད་བུད་མེད་ཟེར་ཡག་དེ་རྟེན་གྱི་སྒོ་ནས་ཤེས་རབ་ཀྱི་རང་བཞིན་ཅིག་ཡིན་པ་དང་། ཁྱིམ་ཚང་གཅིག་ངོས་ནས་ཆ་བཞག་ན་ད་བུད་མེད་ཀྱི་གནས་བབ་དེ་ཧ་ཅང་གལ་ཆེན་པོ་ཅིག་ཡིན་པ།